གཞོན་སྐྱེས་དང་རིག་རྩལ་གྱི་ལས་རིམ་གསན་གཟིགས་གནང་མཁན་ཡོངས་ལ་འཚམས་འདྲི་ཞུ། སྐྲ་བཟོ་ཁང་ནི་དེང་དུས་ཀྱི་ཁྲོམ་རའི་ནང་མང་ཚོགས་ཀྱི་དགོས་མཁོ་སྒྲུབ་མཁན་ཚོང་ལས་ཁང་གལ་ཆེ་བ་ཞིག་ཆགས་ཀྱི་ཡོད་པ་མ་ཟད། སྐྲ་བཟོ་དང་མཛེས་བཟོ་སོགས་ཀྱི་ལས་དོན་ནང་ང་རང་ཚོ་བོད་པའི་གཞོན་སྐྱེས་གཙོས་པའི་ལོ་ན་གཞོན་པ་མང་དག་ཞིག་གིས་དོ་སྣང་ཆེན་པོ་བྱེད་ཀྱི་ཡོད་ལ། དེའི་ཐོག་ལ་ཆེད་ལས་གཉེར་མཁན་ཡང་མི་ཉུང་བ་ཞིག་ཡོང་བཞིན་པ་རེད་འདུག་རྒྱ་གར་བྱང་ཤར་ཁུལ་གྱི་བོད་མིའི་གཞིས་ཆགས་ར་ཝང་ལ་ནས་ཡིན་པའི་ཨུ་རྒྱན་བསམ་གཏན་ལགས་ཀྱིས་ད་བར་སྐྲ་བཟོའི་ལས་དོན་ཐོག་ལ་རྒྱ་གར་གྱི་ཐོན་རྫས་མིང་རྟགས་ཅན་ཁག་འདྲ་མིན་དང་མཉམ་དུ་ལོ་མང་རིང་ལ་ཕྱག་ལས་གནང་སྟེ། ད་ཆ་རྒྱ་གར་གྱི་རྒྱལ་ས་ལྡི་ལིར་རང་ཉིད་ཀྱི་སྐྲ་བཟོ་ཁང་ཞིག་གཉེར་བཞིན་པ་རེད་འདུག་རང་ལོ་29་ལ་སོན་པའི་ཨུ་རྒྱན་བསམ་གཏན་ལགས་ནི་སྐྲ་བཟོའི་ལས་དོན་ཐོག་ལ་རང་ལོ་10་ལྷག་གི་ཉམས་མྱོང་ཡོད་པ་ཞིག་རེད་འདུག་དེ་རིང་གི་ལས་རིམ་ནང་ཨུ་རྒྱན་བསམ་གཏན་ལགས་ཀྱིས་ད་བར་གྱི་འགྲུལ་བཞུད་སྐོར་ལ་རྒྱུས་ལོན་ཞུ་གི་ཡིན། ལོ་ཚང་མ་ལ་བཀྲ་ཤིས་བདེ་ལེགས། ངའི་མིང་ཨུ་རྒྱན་བསམ་གཏན་ཡིན། ང་སི་ཀིམ་གཞིས་ཆགས་ར་ཝང་ལ་ཡིན། དེ་ད་བར་དུ་ལོ་10་འགྲོ་སོང་། ལྡི་ལི་ནང་ལ་ཧེར་སི་ཊའི་ལིསི་ལས་ཀ་བྱེད་ནི། དང་པོ་ཡིན་ན་ང་ལས་ཀ་འདི་བྱེད་ཡ་དོ་ལ་ང་མཐོ་རིམ་སློབ་གྲྭ་འགྲོ་ཡིན་ར། མཐོ་རིམ་འགྲོ་བའི་སྐབས་སུ་ཨ་ནི་སོ་སོ་ནང་ཚོར་བ་ཆེན་པོ་ཞིག་སླེབས་སོང་། དེ་པོ་རོ་ཕེ་ཤ་ནལ་འདི་སྐོར་ལ་དེ་ཧེར་སི་ཊའི་ལིསི་འདི་སྐོར་ལ་ཡ། ཨ་ནི་དེ་སི་ཊ་ཌི་འདྲ་བོ་བྱེད་ཡིན། གུ་གལ་འདྲ་བོ་ལ་སར་ཆི་དེ་ཀ་རི་ཡར་ཡག་པོ་ཐོབ་མི་འདུག་བསམ་བློ་ཞིག་བཏང་། ཨ་ནི་འདི་ནང་ཕིཌ་བེག་མང་པོ་འདྲ་བོ་ཞིག་མཐོང་འདུག་ག་འདི་པོ་རོ་ཕེ་ཤ་ནལ་ཡག་པོ་འདྲ་བོ་ཞིག་མཐོང་སོང་ར། ལོང་ཊརམ་ཆེད་དུ་ཡག་པོ་འདྲ་བོ་མཐོང་སོང་། འདི་རྗེས་ལ་ང་དེ་ཀོ་ལེཇ་བཞག་ཨ་ནི་དེ་ཀོར་སི་དེ་ཕྱིན། ཟླ་བ་4་ཚར་ཀོར་སི་ཕྱིན། འདི་རྗེས་ལས་ཀ་བྱེད་ནི་ལོ་10་འགྲོ་སོང་ད་བར་དུ་ར། ལས་ཀ་འདི་ལ་སྐྱིད་པོ་ཞེ་པོ་འདུག་ར། She say, "Do you love me?" I tell her only partly. I only love my bed and my mama. She say, "Do you?" ཨ་ནི་ད་ལོ་10་རིང་ལ་ལས་ཀ་བྱེད་སྐབས་སུ་ང་ཚོ་མེག་ཛིན་འདྲ་མི་འདྲ་མཉམ་ལས་ཀ་བྱེད་ར། ད་for example མེག་ཛིན་མིང་ལ་ཡིན་ན་གྷར་ཛི་ཡ། ཀོ་སི་མོ་པོ་ལི་ཊན། GQ། ཨེལ། ཧར་པར་བ་ཛར། དེ་འདྲའི་མེག་ཛིན་འདྲ་མི་འདྲ་རུ་ཡོད་རེད། ད་ཨ་ནི་མེག་ཛིན་འདྲ་མི་འདྲ་ཡོད་དུས་ག་ལ་ཁོང་ཚོ་གི་ལས་ཀ་བྱེད་སྟངས་ཁག་ཁག་འདྲ་ཡོད་རེད་ཡ། ཨ་ནི་མེག་ཛིན་མཉམ་ལས་ཀ་བྱེད་པའི་སྐབས་སུ་ཁོང་ཚོ་ང་ཚོ་ལ་ཡོང་གི་ག་ལ་ཁོང་ཚོ་གི་སི་ཊའིལ་འདྲ་བོ་ཡོང་གི་རེད། ད་ཝིན་ཊར་ཀོ་ལེག་ཤན་ལ་ཁོང་ཚོ་གི་སྐྲ་བཟོ་ག་ལ་ཁག་ཁག་བཟོ་ཡ་འདྲ་བོ་ཞིག་དང་། ས་མར་ག་ལ་སླེབས་དུས་ཁོང་ཚོ་དུག་ལོག་ཁག་ཁག་ཞིག་བཟོ། ང་ཚོ་གི་སྐྲ་ཁག་ཁག་བཟོ་ནས་སྤྲད་དགོས་རེད་ཡ། ཨ་ནི་དེ་བྱེད་སྐབས་སོ་སོ་ལ་ཉམས་མྱོང་གསར་པ་འདྲ་བོ་ཞིག་རག་གི་འདུག་ཡ། ཉམས་མྱོང་ག་འདྲ་འདྲ་བོ་ཞུ་དགོས་ཟེར་ན། ཁོང་ཚོ་ང་ཚོ་ལུག་འདྲ་བོ་ཞིག་སྤྲད་ཀྱི་རེད། དེ་ནས་ལུག་འདྲ་བོ་ཞིག་དགོས་འདུག་ལབ་ཀྱི་རེད། གལ་སྲིད་ང་ཚོ་དུག་ལོག་དེ་ཡིན་པ་ལུག་དེ་ཡག་པོ་འགྲོ་གི་མེད་ན་ང་ཚོ་སྐྲ་དེ་ཅེན་ཇི་བྱེད་ཐུབ་ཀྱི་རེད། དེ་ག་ལ་ཡ། ཨ་ནི་འོ་དེ་ག་ལ་སོ་སོ་གི་ཡང་ཀྲི་ཨེ་ཊི་བི་ཊི་གསར་པ་འདྲ་བོ་ཞིག་སྟོན་ཡ་རེད། མཚམས་མཚམས་ལ་ང་ཚོ་ལས་ཀ་སྐྲ་ག་དུས་མ་བཟོས་ཀྱི་ལས་ཀ་དེ་ཁོང་ཚོ་བཟོས་བཅུག་གི་རེད། འོ་དེ་ག་ལ་ང་ཚོ་ལ་ཡང་ཉམས་མྱོང་གསར་པ་འདྲ་ཞིག་རག་གི་འདུག་ལས་ཀ་བྱེད་ཉམས་མྱོང་གསར་པ་འདྲ་ཞིག་རག་གི་འདུག་ར། ཨ་ནི་མེག་ཛིན་ལ་ལས་ཀ་བྱེད་པའི་སྐབས་སུ་ཨ་ནི་ང་ཚོ་སེ་ལེ་བི་རི་ཊི་མང་པོ་ཐུག་གི་རེད་ཡ། སེ་ལེ་བི་རི་ཊི་མི་དེ་ཚོ་མང་པོ་ཐུག་གི་རེད། ཆ་བཞག་པ་ཡིན་ན་མིས་མ་ལི་ནི་འདྲ་བོ་ཡིན་ལས་ཀ་བྱེད་ས། ཨ་ནི་ཕ་རི་ད་བིན་ཏུ་ཏོ་འདྲ་བོ་དང་། ཨ་ནི་པྲི་ཡང་ཀ་ཅོ་པ་ར། ཨ་ནི་ར་ཇཏ་ཤར་མ་འདྲ་བོ་དང་། ཨ་ནི་རོ་ཧིད་བྷལ་ཁོང་ཚོ་ཕེ་ཤན་ཌི་ཛའི་ནར་དུག་ལོག་ཌི་ཛའིན་བྱེད་མཁན་དེ་རེད། ཨ་ནི་དེ་ག་ལ་ལས་ཀ་བྱེད་སྐབས་སུ་མེག་ཨབ་ཨར་ཊིསི་འདྲ་མི་འདྲ་འདྲ་ཐུག་གི་རེད། ཁ་ཤས་མེག་ཨབ་ཨར་ཊིསི་སྐད་གྲགས་ཆེན་པོ་འདྲ་ཐུག་གི་རེད། ཨ་ནི་ནམ་རྒྱུན་ང་ཚོ་ཊི་ཝི་ལ་ལྟ་གི་ཡོད། ག་རེ་ཨིན་ཌི་ཡན་ཕེ་ཤན་ཝིག་དེ་འདྲ་དང་། ལེག་མི་ཕེ་ཤན་ཝིག་འདྲ་བོ་དེ་འདྲ། ཀིང་ཕི་ཤར་སུ་པར་མོ་ཌེལ་དེ་འདྲ་གི་འོ་དེ་ཚོ་ང་ཚོ་ལས་ཀ་བྱེད་ས་ཡིན་ར། ཨ་ནི་ནམ་རྒྱུན་ང་ཚོ་ཊི་ཝི་ལ་ལྟ་དུས་དཔེ་ཡག་པོ་མཐོང་གི་འདུག་ཡང་ཕ་དུས་ཕར་ག་རེ་ལས་ཀ་བྱེད་དུས་ག་ལ་དཔེ་དཀའ་ལས་འདྲ་བོ་ཞིག་ཡོད་རེད་ཡ། ཨ་ནི་འོ་དེ་ག་ལ་མོ་ཌེལ་ལ་འདྲ་མི་འདྲ་ཐུག་གི་རེད། མོ་ཌེལ་ག་རེ་སྐད་གྲགས་ཆེན་པོ་དེ་ཐུག་གི་རེད། ཨ་ནི་ཁོང་ཚོ་ཡང་ལས་ཀ་བྱེད་དུས་ག་ལ་ཚོར་བ་ཁག་ཁག་འདྲ་བོ་བྱུང་གི་རེད་ཡ། ད་སྤྱིར་བཏང་ནས་སོ་སོ་ལས་ཀ་བྱེད་པའི་སྐབས་སུ་ཉམས་མྱོང་དང་སོ་སོ་ག་ལ་བར་སེ་ལོན་ཨོན་བྱེད་པའི་སྐབས་སུ་ཉམས་མྱོང་འདི་ད་ཁྱད་པར་ཆེན་པོ་ཞེ་པོ་ཞིག་འདུག་ར། ད་ཁྱད་པར་ག་འདྲ་ཞིག་འདུག་ཟེར་ན། སྔོན་མ་ང་ཚོ་ལས་ཀ་བྱེད་པའི་སྐབས་སུ་སོ་སོ་ལས་ཀ་ཞོགས་ཀས་ཡར་ལངས་ལས་ཀ་འགྲོ་འགྲོ་སོ་སོ་ཀི་ལ་ཡན་ཊི་གི་ལས་ཀ་འགྲོ་བྱེད་གཞན་པ་བསམ་བློ་འགྲོ་བཏང་བ་མ་རེད་ཡ། ཨ་ནི་སོ་སོ་གུང་སེང་སྒུག་བསྡད་ཡ་ཅིག་ཡ། ཨོཕ་ག་དུས་རེད་འོ་དེ་སྒུག་བསྡད་ཡ་མ་རེད། གཞན་པ་བསམ་བློ་བཏང་གི་ཡོད་མ་རེད། ལས་ཀ་བྱེད་ཡ་དེ་གལ་ཆེ་ཤོས་བཏང་གི་བསམ་བློ་བཏང་གི་ཡོད་རེད་ཡ། ཨ་ནི་དེ་འདྲ་སོ་སོ་སེ་ལོན་ཨོན་བྱེད་པའི་སྐབས་སུ་ད་ཁྱད་པར་ཆེན་པོ་ཞེ་པོ་འདུག་ཁྱད་པར་ག་འདུག་ལབ་ན། ཅ་ལག་ཆུང་ཆུང་ཆུང་སོ་སོ་དོ་སྣང་བྱེད་དགོས་འདུག་གལ་སྲིད་ཁ་ལ་ཅ་ལག་ཅིག་ཚང་མི་འདུག་ན་ཡང་སོ་སོ་དངངས་སྐྲག་སྐྱེ་གི་འདུག་ཅ་ལག་མི་འདུག་ལབ་ན་ཡང་མགྱོགས་པོ་མགྱོགས་པོ་ཁ་ལ་ཕོན་བཏང་ཅ་ལག་མངགས་དགོས་ཡ་དེ་འདྲས་དང་། ད་གློག་འགྲོ་འཕྲོ་བརླག་འགྲོ་ན་སོ་སོ་ལ་འགན་ཆེན་པོ་ཞེ་པོ་འཁྱེར་གི་འདུག་ ཨ་ནི་སོ་སོ་སེ་ལུན་ཡོད་དུས་ག་ལ་ཨ་ནི་ལས་ཀ་བྱེད་མཁན་ཡོད་རེད། ཨ་ནི་ཀ་ལའིན་ཊི་ཡོད་རེད། དེ་ཚོ་ལ་ག་ལ་སེ་ཊི་སི་ཕེག་ཤན་སྤྲད་གལ་ཆེན་པོ་རེད་དོ། སྔོན་མ་ལས་ཀ་བྱེད་སྐབས་སུ་དེ་འདྲའི་སེམས་ཁྲལ་ཡོད་མ་རེད། སོ་སོ་ལས་ཀ་བྱེད་སོ་སོ་ཀ་ལའིན་ཊི་གི་སེ་ཊི་སི་ཕེག་ཤན་སྤྲད་ད་ག་རང་རེད། ཨ་ནི་སོ་སོ་ཨོཕ་དེ་ལེན་ཉར་བསྡད་ཡ་འདྲ་པོ་ཞིག་རེད། དེ་འདྲ་སོ་སོ་སེ་ལུན་དུ་ཨོཕ་ཡོད་དུས་ག་ལ་ཡ་ཁ་ལ་འོ་ར། གུང་སེང་འདྲ་བོ་དེ་ན་འདི་ག་བསམ་བློ་འགྲོ་སླེབས་ཀྱི་མི་འདུག་ངས་ལ་འོ་སེ་ལུན་ཡག་པོ་བཟོ་དགོས་རེད་ཡ། ཨ་ནི་ཀ་ལའིན་ཊི་དེ་ཚོ་ལ་སེ་ཊི་སི་ཕེག་ཤན་སྤྲད་དགོས་རེད། ལས་ཀ་བྱེད་མཁན་དེ་ཚོ་ལ་སྐྱིད་པོ་བཞག་དགོས་རེད། དེ་བསམ་བློ་འགྲོ་སླེབས་ཀྱི་འདུག་ར། ཨ་ནི་ཌི་ཕ་རེན་སི་ད་དཔེ་ཆེན་པོ་འདུག་ར། ད་མ་འོངས་པ་ང་སེ་ལུན་ནང་ལ་ཨེགས་པེན་ཌི་བྱེད་འདོད་པ་ད་ཡོད་ར། དང་ངེད་ལ་སེ་ལུན་དེ་དེ་འདྲ་དེ་ངའི་པི་རེ་ཛེན་ཊི་སེ་ལུན་དེ་ལོ་གཉིས་མ་གཏོགས་འགྲོ་མ་ཕྱིན་ཡོད། དང་ངེད་དེ་སེ་ལུན་དེ་སེ་ཊ་ཨབ་ཡག་པོ་བཟོས་ར། ཨ་ནི་ལས་ཀ་བྱེད་མཁན་འདྲ་བོ་བྱས་ན་ཡིན། ཀ་ལའིན་ཊི་འདྲ་བོ་བྱས་ན་ངོ་སེ་ཊ་ཨབ་ཡག་པོ་བཟོས། ཨ་ནི་ནེག་སི་པྲོ་ཇེཀ་འགྲོ་ཡ་འདྲ་བོ་བསམ་བློ་འདྲ་བོ་ཞིག་དེ་ཡོད་ར། དང་པོ་ངེད་ལ་སེ་ལུན་ཆེ་གཏོང་ལ་ཡང་ཁ་ལོ་ར་མང་པོ་སི་ཊ་ཌི་མང་པོ་བྱེད་དགོས་དང་ས་ཆ་ག་པར་བྱེད་དགོས་མེད་དང་མར་ཀེཊ་གི་ག་པར་བྱེད་དགོས་མེད་འོ་དེ་གལ་ཆེན་པོ་རེད་དོ། སེ་ལུན་ཆེ་ཡོད་ཙམ་འགྲིག་གི་མི་འདུག་སེ་ལུན་ཆེ་ན་ཡང་འོ་དེ་ལ་ཁ་ལོ་ར་མང་པོ་ཚང་དགོས་དོ། ཁ་ལོ་ར་ས་ཆ་འདྲ་བོ་ཡིན་ན་ཡིན། ཀ་ལའིན་ཊི་འདྲ་བོ་ཡིན་ན་ཡིན། དེ་མང་པོ་ཚང་དགོས་དོ། འོ་དེ་བསམ་བློ་བཏང་དུས་དེ་ལ་ཡང་སེ་ལུན་ཆེ་འདོད་པ་ཞིག་ད་ཡོད་ར། སེ་ལུན་མིན་ན་བར་བར་ཤོབ་ཅིག་བྱེད་འདོད་པ་ཅིག་ཡོད། ད་ལོ་འདི་ལོག་ཌའུན་འདི་གི་ཕྱིན་ཏེ་ས་འཆར་གཞི་འདྲ་བོ་དེ་འགྲུབ་སོང་མ་གཏོགས་གཞན་ཡང་ད་མ་འོངས་པ་ལོ་གཅིག་མིན་ན་ལོ་གཅིག་དང་ཕྱེད་ཀ་ནང་སེ་ལུན་མིན་ན་བར་བར་ཤོབ་ཅིག་བྱེད་ཡ་ཅིག་ལ་དམིགས་ཡུལ་ལོ་ཅིག་བརྒྱུད་ནས་བསྡད་བསྡད་ཡོད་ར། གི་སོ་སོ་མ་བསྡད་པ་ཡིན་ན་ལས་ཀ་བྱེད་མཁན་ཅིག་བཞག་ནས་ཡང་ལས་ཀ་བྱེད་ཡག་པོ་དེ་འདྲ་བཞག་པྲོ་ཕེ་ཤ་ནལ་དེ་འདྲ་བཞག་ནས་ལས་ཀ་བྱེད་ཡ་ཅིག་འདོད་པ་ཅིག་ཡོད་ར། ཨ་ནི་མ་འོངས་པ་ཨེགས་པེན་ཌི་དང་དེ་འདྲ་གཅིག་ལ་མ་འོངས་པ་གཅིག་གཉིས་བཟོ་ཡ་འཆར་གཞི་ཅིག་བྱས་ཡོད་དེ་འདྲ་བོ། མཐའ་མ་དེ་ལ་ག་ཞུ་ལབ་དགོས་བསམ་སོང་ན་ཚང་མ་ལོ་ར། ད་ང་འདྲ་བོ་ཆ་བཞག་པ་ཡིན་ན་ཡང་ལོ་10་ཡི་དུས་ཚོད་འདིར་ལས་ཀ་བྱེད་པའི་སྐབས་སུ་ང་ག་དུས་བསམ་མྱོང་མེད་ཡ། སོ་སོ་ཚོང་བ་འདྲ་བོ་བརྒྱུད་འདི་གིས་ང་ལ་ལས་ཀ་བྱེད་ནས་ལས་ཀ་བྱེད་མཁན་དེ་བཞག་གི་རེད་བསམ་མྱོང་མེད་ཡ། དེ་དག་ནི་སོ་སོ་དེའི་སྐབས་སུ་ཕ་ལེཤ་བེག་འདྲ་བོ་བྱེད་པ་ཡིན་ན་ལའིཀ་ལོ་10་གི་ཁ་ལ་ཇར་ནི་འདྲ་བོ་ལྟ་ཡིན་ན་སོ་སོ་དཀའ་ལས་བརྒྱབ་ནས་འབྲས་བུ་འདྲ་བོ་ཅིག་རག་འདུག་ད་བསམ་གི་འདུག་ར། བསམ་ཙམ་ལ་ཡ་སོ་སོ་པ་ཝར་འདྲ་བོ་ཅིག་སླེབས་ཀྱི་འདུག་ཡ། འཚོ་བ་ཡི་སྐྱིད་པོ་འདྲ་བོ་ཅིག་སླེབས་ཀྱི་འདུག་ཡ། ད་རུང་ཁ་ལ་མ་འོངས་པ་ཡང་འདི་ལས་མང་ང་བྱེད་མཁན་འདྲ་བོ་ཅིག་འགྲོ་གི་འདུག་ར། ཨ་ནི་མ་འོངས་པ་ང་ཚོ་སུ་ལ་གཞོན་སྐྱེས་སུ་ཡིན་ན་ཡ་མ་འོངས་པ་སོ་སོ་ལས་ཀ་ག་བྱེད་ཤེས་པ་ཡིན་ན་ཡ་དབྱིངས་འདྲ་བོ་ཡོད་ན་ལས་ཀ་འདི་ག་ར་འབྲས་བུ་ད་ལོ་གཅིག་ལོ་གཉིས་ལ་རག་གི་མ་ར། འབྲས་བུ་ར་དུས་ཚོད་དེ་འགོར་གི་ར། ངོ་གཅིག་ཏུ་ཡ་ཨ་ནི་ང་ཚོ་ཁ་ལ་ར་དེ་ཁ་ལ་ར་ཝེ་ཊི་སུ་བཏང་གི་ཡིན་པ་ཡིན་ན་ཡ་ཨ་ནི་མ་འོངས་པ་སོ་སོ་ཁ་ལ་ཕིའུ་ཅར་ནང་ལས་ཀ་ག་བྱེད་ཤེས་པ་ཡིན་ན་ཡ་ཁ་ལ་ར་ཏིས་དེ་དགོས་འདུག་ཁ་ལ་ར། པེ་ཤེན་སི་དགོས་འདུག་ར། དེ་རིང་ཡང་ལས་ཀ་བྱེད་ཡ་ལོ་གཅིག་གཉིས་ལ་འབྲས་བུ་རག་གི་དྲན་མ་བསམ་རོགས་བྱེད་ར། འབྲས་བུ་རག་ཡ་དུས་ཚོད་ཏིས་འགོར་གི་འདུག་ར། ཨ་ནི་འབྲས་བུ་རག་ཡོད་ཙམ་འགྲིག་གི་ཡོད་མ་རེད། སོ་སོ་དཀའ་ལས་ཏིས་རྒྱག་དགོས་རེད་ད། སོ་སོ་དཀའ་ལས་རྒྱག་དགོས་རེད། སོ་སོ་གི་ལའིཀ་ཕུལ་100%་ལས་ཀ་ག་བྱེད་ཡོད་ན་ལས་ཀ་100%་སྤྲད་ན་འབྲས་བུ་100%་རག་གི་འདུག་ར། ང་ཡི་སོ་སོ་ད་ལོ་10་ཡི་ལས་ཀ་བྱེད་རོགས། ཨ་ནི་དེ་ན་སོ་སོ་ལ་འབྲས་བུ་མང་པོ་ད་རག་ཡོད་མ། འབྲས་བུ་ཆུང་ཆུང་ཅིག་རག་བསྡད་ཡོད་ར། འོན་ཀྱང་སོ་སོ་ལ་དགའ་བོ་འདྲ་བོ་ཞིག་སོ་སོ་སྤོབས་པ་འདྲ་བོ་ཞིག་སླེབས་ཀྱི་འདུག་ར། ཨ་ནི་ང་ཚོ་ད་མ་འོངས་པ་སུ་ཡིན་པ་ཡིན་ན་ཡང་ལས་ཀ་ག་བྱེད་ཤེས་པ་ཡིན་ན་དབྱིངས་ཅིག་དགོས་འདུག་ར། དང་པོ་འདི་ལ་ཡང་གཉིས་པ་འདི་ལ་སོ་སོ་ལ་ཏིས་ཧར་ཌ་ཝོརཀ་དགོས་འདུག་ར། གསུམ་པ་འདི་ལ་པེ་ཤེན་སི་དགོས་འདུག་ར། ཨ་ནི་བཞི་པ་འདི་ལ་ཁ་ལ་འདི་དགོས་འདུག་ཁ་ལ་ཏིས་ཁ་འགྲོ་ར། ཕིའུ་ཅར་འདྲ་བོ་ཞིག་དགོས་འདུག་སོ་སོ་ག་བྱེད་ཀྱི་ཡིན་པས་ར། འདི་རྗེས་ལ་ཨ་ནི་འདི་འདྲ་བོ་འདི་འདི་ཤེས་ཡོད་ན་ང་མ་འོངས་པ་ཡ་སོ་སོ་གི་དམིགས་ཡུལ་འདྲ་བོ་འགྲུབ་ཡ་འགྲུབ་ཀྱི་རེད་བསམ་གྱི་འདུག་ར། རེ་བ་འདྲ་བོ་ཅིག་རྒྱག་རྒྱུ་ཚང་མ་ལོ་ལ་ར། ཨ་ནི་ཚང་མ་ལོ་ད་ག་རང་ཡིན། ཡང་ཐུགས་རྗེ་གནང་། ཨུ་རྒྱན་བསམ་གཏན་ལགས་ཀྱིས་ནི་རང་ཉིད་ཀྱི་ཉམས་མྱོང་ལ་གཞིགས་ཏེ་སྐྲ་བཟོ་སོགས་ཀྱི་ཚོང་ལས་གཉེར་རྒྱུའི་དོ་དབྱིངས་ཡོད་མཁན་ཚོས་ནི་ལོ་ཁ་ཤས་རིང་ལ་ཆེད་ལས་པའི་ལམ་སྟོན་འོག་ལ་ཕྱག་ལས་གནང་སྟེ་ཉམས་མྱོང་གསོག་སྒྲུབ་གནང་རྒྱུ་དེ་ནི་གལ་ཆེན་པོ་ཡིན་པ་མ་ཟད། དོ་དབྱིངས་དང་བཟོད་སྒོམ། དེ་བཞིན་མ་འོངས་འཆར་སྣང་དགོས་རྒྱུ་དེ་ནི་ཧ་ཅང་གི་གལ་ཆེན་པོ་ཡིན་པ་གསུང་གི་འདུག་ལྷན་རྒྱས་ཚོས་དེ་རིང་གི་ལས་རིམ་སྤྲོ་པོ་བྱུང་ཡོད་པའི་རེ་བ་ཡོད། ལེ་ཚན་རྗེས་མའི་ནང་ཡང་བསྐྱར་མཇལ་ཡོང་།